ཉིན་བཞིན་ད་ག་ལེ་གི། Hello guys, welcome back to my channel. ད་ད་རེས་ཀུ་ལུ་ཡུ་ལུ་གུ་གཞིས་ཆགས་ནས་ད་དུ་ཞེས་ཤིག་གི་ར་ཉེན་རྟོག་ཅིག་ད་ག་ལེ་ག་ལེ་ད་ད་ལ་ནི་སློབ་གྲྭ་ནང་ལོགས་ཀྱི་ལས་ཀ་དེ་གའི་དངོས་གནས་སུ་འགོ་རྩོམ་ལ། ཨ་ནི་ཕོ་གསར་ཧོ་རེ་ཕོ་གསར་ཨ་ནི་སུ་ཨེ་ཆུན་པོ་ཅིག་པག་ཅེས་ད་དེ་ཨ་ནི་སུ་ཨ་འདུག་ཕྱིན་ད་ད་སློབ་གྲྭ་ནང་ལོགས་མཐོང་གི་འདུག་ད་བཟོས་ཚར་མེད་གི་རེད་སུ་ད། ཁ་སང་ངེད་ཀྱིས་ད་ད་ཐད་ཀར་ད་ལ་འབྲེལ་བ་བྱེད་དུས་ཙམ་པ་ཁོ་ཁ་སང་ཏ་རིག་ག་ཚོད་ཅིག་བྱས་ཡིན་ས། འགོ་བཙུགས་མ་སོང་། ད་ཧ་གོ་མ་སོང་། གཞན་པ་དེ་ང་ཚོ་བྷ་སི་ཀེ་ཊི་གྷ་རའུན་ཌི་བཟོས་རེད་ཟེར་ར། དེ་འགོ་བཙུགས་མ་སོང་། ཨ་ནི་སང་ཞོན་དུ་བཟོས་ཟེར་ལ་ད་ཆུ་ཀ་ནེག་ཤན་སླེབས་མེད་ཧ་གོ་མ་སོང་། དེ་ངས་ཆུ་ཀ་ནེག་ཤན་འགྲོ་ཞིག་སླེབས་མེད་ཟེར། ཨ་ནི་གཞན་པ་དེ་སློབ་གྲྭ་ནང་ལོགས་ནས་རང་ཨ་འདི་རུ་སུ་མཐོང་གི་འདུག་ཡ། ཨ་འདུག་ཕྱིན། ད་དེ་ལ་སི་ཊེཇ་ཅིག་བཟོས་རེད་ཟེར་ར། གང་ག་རེ་སི་ཊེཇ་བཟོས་ན་ཅིག་བཟོས་རེད་ཟེར། ཨ་ནི་ཞོར་ལ་དེར་མ་འདུག་ཕྱིན་ནས་བྷ་སི་ཀེ་ཊི་གྷ་རའུན་ཌི་འདུག་ཕྱིན་ཅིག་བཟོས་རེད་ཟེར། ད་ད་ལྟ་ཨབ་ཌེ་ཊི་དེ་དག་ནི་འདུག་སྟེ་རེད་ཆུ་རོ། ཁ་ས་ཐད་ཀར་ལྟར་སྐད་བཤད་དུས་ཙམ་པ་ཁོ་གིས་རྗེས་ལ་འགོ་བཙུགས་ཡིན་ཟེར། དགུན་ཁ་ག་ནས་ཅིག་ཁོ་རང་ཚོ་ཅིག་པོ་རོབ་ལེམ་འདུག་སྟེ་ཟེར་ས། འོང་ཕྱིན་ནས་རྗེས་ལ་འགོ་བཙུགས་ཡིན་ལ་ས། འགོ་བཙུགས་མ་སོང་། ད་ལྟ་འོ་ར། ཡ་ལ་ས་འདི་ལ་གེ་ཊི་ཆེན་པོ་ཅིག་ལྕགས་ཀྱི་སྒོ་ཡོད། གེ་ཊི་ཆེན་པོ་ཅིག་བཟོས་རེད་ཤག་ར། མོ་ཊ་ཤོང་ཡ་གི་ཅིག་ད་ལྟ་འཆར་གཞི་མང་པོ་རེད་ད། མ་འོངས་པ་ནི་འདི་ཤིག་ར། དེ་ལ་ནི་ཀུ་ལུ་ཡུ་ལུ་གུ་གཞིས་ཆགས་ཀྱི་ཚོགས་ཁང་། ཚོགས་ཁང་བཟོ་ཡ་གི་འདི་འདུག་འཆར་གཞི་འདུག་ར། ངས་ལ་ཡ་ལ་ཁ་ལུ་གོ་འདི་ཟུར་གྱི་དེ་འདྲ་ང་ཚོ་འདི་སུ་རྩིག་པ་འདི། འདི་འདི་འདི་གམ་འདི་ཤི་ར་འདུག་སྟོ་ཨོ་སི་ཤི་རྗེས་ལ་བྷ་སི་ཀེ་ཊི་གྷ་རའུན་ཌི་བཟོས་བ་ན་འདི་ནི་མ་ལྕགས་བཏང་གི་གུར་ཕལ་ཆེར་བི་ར་བོལ་མ་ཚ་ཞིག་འདུག་བ་ནི་ཡོད་མི་འདི་ཚང་མ་རྩིག་པ་ཞིག་འདུག་རྩིག་རྟེན་ཏེ་ཙི་སི་ཡར་བླངས་དགོས་འདུག་ཨ་ནི་ཤི་ལ་མི་འདི་མི་འདི་ཡར་མར་མར་འགྲོ་ཡ་མི་དགོས་ཨ་འདི་ཡག་པོ་ཞིག་སོང་མ་རེད་ངས་ཆེ། ཨོ་སྐད་ཅིག་ང་འདི་ལ་ཐེངས་པོ་ཞིག་དེ་ནི་མ་ང་ད་མར་ཀེ་ཊི་ཕ་གི་བོད་པ་མར་ཀེ་ཊི་སི་ཊོ་ར་ཞོར་འདི་ནི་ཕ་ད་ནི་SD ཀར་ཌི་ཉོས་ཡོད་པ་འདི་ནང་ལོགས་40,000 སམ་ཐིང་གི་འདི། མེ་མོ་རི་ཀར་ཌི་ཡོད་ར། གཞན་པ་ང་ཚོ་དེ་འདྲ་གོ་པུ་རོ་དང་དེ་གའི་ནང་ཡོད། སླེབས་ཀྱི་མ་རེད། ལོགས་ཀ་བླུགས་འདུག་SD ཀར་ཌི། ད་འདི་ལ་ཁ་ཐུག་པ་ཡང་འདི་SD ཀར་ཌི་མེད་པ་ཡིན་ནམ་དེ་བརྙན་སྐོར་ནས་ཀམ་པ་ནི་སྐོར་ར་ཡོད་དེ་ན་ཀེམ་ར་སྐོར་ར་ནང་ལོགས་ལ་མི་འདི་GB ག་ཚོད་སྤྲད་ཤི་འདུག་ར་SD ཀར་ཌི་སྐོར་ར་ག་ཅི། ཨེག་སི་ཊྲ་སོ་སོ་ཡང་བླུགས་ཡིན་ན་བླུགས་ཡས་འདུག་འོ་ཡིན་ཙང་ང་དེ་ན་ཁ་སང་སོང་རི་SD ཀར་ཌི་ཞིག་ཉོ་རོགས་བསམ་ས་ཞོར་ལ་མཉམ་དུ། འོ་འདི་ཡ་ཡ་ནི། ད་ལྟ་ད་ད་རེས་ཀྱི་བི་ལོག་དེ་ར་ངེད་ཀྱི་ད་DJI Action5 Pro ནས་བཟོས་ཡོད་ར། ཨ་ནི་དེའི་སྒྲིག་སྟངས་མང་པོ་ཞིག་ཡོད་ར། ད་རེ་ཛོ་ལུ་ཤན་དང་མང་པོ་ཞིག་ད་ངས་ལྟ་ནས་ཡོད། ད་སྒྲིག་ཡ་སྒྲིག་ཡིན། ད་ག་འདྲ་སླེབས་ཀྱི་མ་ཧ་མ་སོང་ད། འདི་སི་པེ་ཤལ་གཅིག་མིན་ད་night view དཔེ་ཡག་པོ་འདུག་night གི་ཝར་ཤན་ཅིག་ཡོད་ར། ང་ཚོ་གོ་པུ་རོ་ཡིན་ནམ་དགོང་དག་མཚན་ལ་བི་ཌི་ཡོ་བཟོས་ཡོད་ར། ནག་ཁུང་རུ་ཐིག་ཡོད། འདི་ལ་ག་རེ་ད་དགོང་དག་མཚན་ལ་བི་ཌི་ཡོ་དཔེ་གཙང་མ་ཐིག་ཡོད་ཟེར་ར། Let's see. ཨ་ནི་ཕི་ཅར་མང་པོ་ཞིག་ད་གོ་པུ་རོ་ནི་ཏིས་ཡག་ཡག་འདུག་ཕི་ཅར་འདུག་དེ་ན་ཡོད། ད་ནི་ངས་འདི་ག་ཕིལ་ཊར་དང་གོ་ཞིག་ག་ཡོད་མ་རེད་ད། ཕིལ་ཊར་ལེན་སི་གི་ཕིལ་ཊར་ག་རེ་བྱེད་ནམ་དན་ཡང་དཔེ་མ་སྲིད་ཡང་བི་ཌི་ཡོ་ཡག་པོ་བྱས་དེ་འདྲ་ཡོད་ས་རེད། ཡ་ལགས་སོ། ད་འདི་ག་དུས་བཟོས་ཀྱི་རེད་ལབ་ཅོ་འདུག་རྒྱ་གར་ལས་ཀ་རོ། ཨ་འདི་ར་ཤ། Okay guys, Dipti Market. ང་འདི་རུ་སུ། ཨ་ནི་ད་ཚོང་ཁང་ཡག་པོ་བཟོས་ཤག་མང་པོ་ཞིག་ཡོད་ད་འདུག་ཕྱིན། ཨོ་ཀེ། ད་ད་ལྟ་བོད་པ་མར་ཀེ་ཊི་གི་བར་ལ་ཡང་ཨ་ཅེ་ཨན་ཅེ་གི་ལ་ཕིང་སྐད་གྲགས་ཆེན་པོ་དེ་ལེགས་མ་རེད་ལེ། ཨ་ཅེ་ཨན་ཅེ་གི་ལ་ཕིང་སྐད་གྲགས་ཆེན་པོ་དེ་བ། ད་འདི་ལ་ཛུམ་འདུག་ར། ཛུམ་ཞིག་ལྟ་བ་ར་ཊ་རའི་བྱེད་ར། ཨོ་ཀེ། Oh, not bad. ཡིན་ནའི་མེད་བ་ལ་ད་ཡག་ག་ད་གོ་པུ་རོ་ལ་ཛུམ་ཡོད་ར་ཡིན་ནའི། སོ། འདི་ཡིན་རུ་ཞེས་ཞེས་ཛུམ་ཡོད། Alright. ཨ་ནི་རེད། ཨ་ཅེ་ཨན་ཅེ་གི་ལ་ཕིང་སྐད་གྲགས་ཆེན་པོ་རེད་ལབ་དེ། ཨོ་ཨ་ཅེ་ཨན་ཅེ་བཀྲ་ཤིས་བདེ་ལེགས། ཡང་རྒྱུན་རིང་པོ་ཞིག་ལ་མ་མཇལ་བྱུང་། ཡང་ཡུན་རིང་འགྲོ་སྟ། བཀྲ་ཤིས་བདེ་ལེགས། ཨ་ནི་བདེའོ། ག་དུས་སླེབས་སོང་ག་སེམས། ག་དུས་སླེབས་སོང་། ཉི་མ་གསུམ་བཞི་ལྔ་ཅིག་འགྲོ་སོང་། ཨ་ལེ་ལེ་ཡ་ཡ། ཨ་ནི་ཨ་ཅེ་ཨན་ཅེ་གི་ལ་ཕིང་དེ་བརླག་སྐྱེ་གི་མ་རེད་ལེ། ཁོ་རང་སྐྱེ་གི་མ་རེད་ད་ངའི་ལ་ཕིང་དེ། ཨ་ཅེ་ཨན་ཅེ་ལ་ཕིང་། བདེའོ་ར་ཨན་ཅེ། བདེའོ་བདེ་ཀྱང་། འདི་རུ་འདུག་ད་འདི་ཡ་འདི་ཁོ་གློག་འདི་ཆིམ་ཆིམ་ཆིམ་ཞིག་རེད། ཁོ་ར་ཁོ་ར་འདི་སེན་སར་གྱི་འདི་ཁོ་ར་ཁོ་ར་འགྲིག་གི་འདུག་ཚང་མ་དཔེ་ཡག་པོ་འདུག་ད་ཆིམ་ཆིམ་ཆིམ་ས་འདི་མདུན་སེན་སར་འདི་ཡང་དཔེ་ཡག་པོ་འདུག་ཁོ་ར་ཁོ་ར་ཡི་གློག་གི་མེ་བ་ཆ་ཤ་འདི་ནི་ཤི་ཨ་ནི་ཨ་ག་འཇོ་བདེའོ། ང་དེ་ནི་མ་ཤི་ད་དེ་ལས་ཀ་བྱེད་ལེན་པ་འདི་ཀེམ་ར་དཔེ་ཡག་པོ་འདུག་འོ་ནི་ད་ཀེམ་ར་གསར་པ་འདི་དཔེ་ཡག་པོ་གཙང་མ་གཙང་མ་མཐོང་གི། Okay guys, ད་དེ་ལ་ང་ཚོ་བསྟན་འཛིན་བྷའི་གི་ད་འདི་ག་རེ་ཇ་འདུག་ག་འདུག་ད་ཟ་ས་བཏུང་ས་མོག་མོག་ཟ་ས་འདི་བཙུགས་ཤག་ར། འདི་ཕལ་ཆེར་ཕལ་ཆེར་ད་ཉིན་ད་ཉིན་ལོ་ཡང་འདི་བཙུགས་ཟེར་ང་བི་ཌི་ཡོ་བཟོས་ར་མ་སོང་། འདུག་ཕྱིན་དེ་འདྲ་ནང་ལོགས་སུ་བསྟན་པ། और तेंजी भाई, क्या हाल है? बढ़िया जी, बढ़िया। बढ़िया। वाह, दुकान तो अच्छा बनाया है। अच्छा है। हाँ, ये तो हमारे टिबेटन को फ्लैग है, पता होगा। ཡག་པོ་འདུག་ཨ་འདི་ཀུན་འདུས་ཁོང་། ये कैमरा है। ठीक सा, लोकल भाषा आता है आपको? आता है? एक दो बोलो तो। ठीक है बोल दो, क्या बोलते हैं? शॉप ला से? अच्छा, ठीक ठाक है बोलो, शॉप ला सा। अच्छा, फिर कहाँ जाना बोले तो लोकल से? अच्छा, चलो, अच्छा, चलो, घर। और मैं वहाँ मार्केट जा रहा हूँ बोले तो? अच्छा, चलो तो, अच्छा, हाँ? शहर चले? ओके, ठीक है, ठीक, thank you. Local भाषा भी सीखना चाहिए थोड़ा। अब देखो, हम तो यहाँ कुल्लू में पैदा हुआ, बड़ा हुआ, और भी लोकल भाषा थोड़ा तो समझ में आता ना, लेकिन इतना नहीं, थोड़ा थोड़ा। ठीक है, नहीं हो? ओके, ठीक है, तेंजी भाई, चलते, मैं चलते। ओके। ཡ་འདུག་ཕྱིན། འདི་ནི་ཨ་རུན་ཌ་བ་ཧ་གོ་ཡོད། ལྷ་མོ་ཕུཌ་ཀོར་ནར། ད་དེ་འདུག་ཕྱིན། འདི་ནི་མེན་རོཌ་དུ་ཕབ་འདུག་ར། དེ་ལ་ཨམ་ཆི་གང་སྤུས་ད་ཚང་མ་དེ་ཡོད་ར། དེ་གའི་སུ་དང་སུ་ད། དེ་འདི་ར་ཚང་མ་ད། ཡ་ད་ང་འདི་ཡིན་དེ་ཀེམ་ར་མི་དེ་བི་ཌིའོ་ངའི་ཡིན་དེ་ཕརསཊ་བི་ཌིའོ་འདི་ར། DJI གི་དེ་ད་Action5Pro གི་ད་ཕརསཊ་བི་ཌིའོ། དེ་བི་ཌིའོ་བཟོ་རེ་ངས། དེ། ཨེ་མ་དུས་ཚོད་ཅིག་ལ་བོན་ཊི་འདི་ཡོད་མ་རེད། ཕྱིས་སུ་བོན་ཊི་བཟོས་འདུག་ནང་ལོགས་ནས་ནང་ཨོ་པན་རེད་མ། ཨེ་མ་དུས་ཚོད་ཅིག་ལ་མང་པོ་བདེ་བ་ལ་མང་པོ་སླེབས་ས་རེད་ལས། ག་ཅིག་ལ་བ། ཆང་། མཆོད་ཆང་འདི་བཏུང་ག་སླེབས་ཀྱི་འདུག་མང་པོ་མཆོད་ཆང་འདི་ལོ་མང་པོ་ཉིད་ལ་ཆང་ཡོད་བཏུང་གི་ཡོད་དེ་ལ། གུ་རུ་གུ་རུ་ཡོད་དེ་རོགས་པོ་མང་པོ་ཡོད་ད་ཁོང་ཚོ་ལྟ་གིན་ཧ་གོ་ར། དེ་ཆང་བཏུང་བཞིན་འདུག་ནི། ཡ། ཨོ་ཀེ་གའི་སི། ད་དེ་ནས་མ་ཕ་ག་ལེ་འགྲོ་གི་རེད་ཞུ་ནི། ཡ་ནི་ནི། སོ་དེ་ལ་ཡོད་རེད་ལྟ་འོ་ར། ཨོ་ཀེ་གའི་སི། དེ་ཡོད་དེ། ཌྲོན་དང་ཨེག་ཤན་ཀེམ་ར་གཉིས་ཅིག་འདུག་ར། 4K UHD འདུག་ར། 90 རུ་ཞིག་ར། ཨ་ནི་256GB། ད་ང་ད་ལྟ་DJI གི་ཨེག་ཤན་ཀེམ་ར་5Pro ལབ་འདི་SD ཀར་དེ་ག་རང་ཉོས་ཡོད་ར། So let's see. ང་ར་ཡ་རྗེས་ལ་བི་ཌིའོ་མང་པོ་འདི་ཆ་ནས་མ་ཤོར་མ་ཚར་འདི་སྐོར་ལ་འདི་མེ་མོ་རི་ཀར་བསྡད་འདུག་ད་ཁོ་ར། འདི་ཁོ་ར་ག་ཅི་ཡོད་ག་ལ་འོ། ཀེམ་ར་ཁོ་ར་ག་ཅི། DJI ལ་འདུག་ར། གོ་པྲོ་ལིག་མ་རེད། གོ་པྲོ་སོ་སོ་ཨེག་སི་ཊ་ར་འདི་བླུག་འོ་ཅི། ད་ད་ལྟ་འདི་ལ་ང་ཨེག་སི་ཊ་ར་ཉོས་ཡོད་ར། གོ་པྲོ་འདི་ག་རེ་ང་ཡོད། GB ཚང་མ་ཡོད། ད་ཌྲོན་འདི་ཚང་མ་ལ་འདི་SD ཀར་ད་ཡོད་ར། ད་ད་ལྟ་འདི་ལ་ང་མེད། འདི་ཡ་ཁོ་ར་ག་ཅི་བསྡད་འདུག་ནང་ལོགས་ལ་ཡ། ཀེམ་ར་ཁོ་ན་འདི་ཡ་དཔེ་ཉུང་ཉུང་ཞིག་ར་ཡང་ཁང་འདུག་ལ་རྗེས་ལ་ཀེམ་ར་ཡོང་ཟེར་ན། དེ་བཞིན་ང་ད་ལྟ་ད་འདུག་ཕྱིན་ནས་ཨེགས་ཊི་རིམ་ལ་འདི་ཡག་པོ་ཞིག་འདུག་འདུག་ར། ཨོ་ཀེ། སེན་སར་དོ། ལོ་གོ་ར་སེན་སར་དེ་ཕྱིར། किसका मंगाया तूने? དེ་ཁོ་ར་བར་ཆ་ས་སྐབས་དུ། 256GB का कार्ड है, छोटे वाला। 256GB ཉོས་ཤག་ར། འདི་ཀེམ་ར་ཚོང་ཁང་ཁོ་ཚ་ལ་ད་ནི་བེ་ཊི་རི་དང་ད་ནི་ཀེམ་ར་དང་མང་པོ་ར། ནི་ཀོན་དང་ཚང་མ་འདུག་ཀེམ་ར་ཡོད། དེ་ཆ་ཕོ་ཊོ་ཕ་རེམ་དང་ཚང་མ་འདུག་ཨོ་ཀེ་གའི་སི། ད་ད་ལྟ་ཀུ་ལུ་གི་ད་ལྟ་དེ་ཨ་ཤོག་ཁ་ཅིག་དེ་སི་ཊུ་ཌིའོ་ནང་དེ་དེ་ཀར་SD ཀར་ཉོས་སེ་ར། ཨ་ནི་ད་ད་ལྟ་ས་གྷན་ཊ་9་9་ཨ་ཝར་སི་རི་ཀོཌ་ད་256GB ཡོད་9་ཨ་ཝར་སི་རི་ཀོཌ་བྱས་འདུག་ད་བེག་ཨབ་ལྟ་ངན་དགོས་ར་ངོ་ཅན་ད་ད་ངེད་ཀྱི་གཞན་པ་SD ཀར་126GB ར་མང་ཆེ་ན་ཀེམ་ར་རིམ་པ་ཌྲོན་ད་ཚང་མ་ཡོད། གོ་པྲོ་ད་ད་འདི་ན་ལམ་རེད། ད་ད་ངེད་ཀྱི་པད་མ་སི་གི་256GB ལུས་ར། འདི་ཡུམ་དེ་ཡག་ག་དེ་སི་པིཌ་ཡག་པོ་ཡོད་ར། འདི་ག་ལ་ཁ་འདུག་ག་སི་པེ་ཤལ་ཅིག་ལོ་ཊི་རི་འདུག་ར། སི་ཀེ་ཆི་བྱེད་ར། འདི་ཨོན་ལའིན་འདི་བྱེད། སབ་མིཊ་བྱེད་ར། སབ་མིཊ་བྱེད། ཨ་ནི་སྦག་སྦག་དང་མོ་ཊ་དང་དེ་འདྲ་མ་འདྲ་ཐོབ་ན་ཅན་སི་རླུང་རྟ་ཡིན་ན་ཐོབ་གི་རེད་ར། Let's see རེད། ཨོན་ལའིན་སབ་མིཊ་བྱེད་པ། ད་དུ་སི་མ་འགྲོ་དེ་ར། དེ་མ་མར་ཀེཊ་ཤོར། ཨོ་ཀེ་གའི་སི། འདི་ཚང་མ་ཧ་གོ་གོ་རེད། དེ་ལ་ཀེག་ཤུག་ཚང་མ་བཙོང་གོ་རེད། ཧ་གོ་སབ་ན་བེ་ཀ་རི། ཀུ་ལུ་བའི་ཤི་ན་བར་ཌེ་གི་ད་དེ་ག་རེ་ནམ་རེད་ད་ཀེག་བཟོས་ནས་དེ་ག་རང་ཉོས་ར། ཨ་ནི་ཁོ་ཕོ་གསར་དེ་ཡིན་ན་ངའི་རོགས་པ་ར། དེ་སབ་ན་བེ་ཀ་རི་ཚང་མ་ཞིག་ད་ལྟ་ཁོ་གི་དེ་ཀ་ལར་འདུག་བཏང་ཅིག་བྱེད་འདུག་ཚང་མ་ཧ་གོ་གོ་རེད། ངས་དེ་སྟོན་འོང་ར། ཧེ་ལོ། ཡ་འདི་ནི་ཡ་སི་ཊོར་ར། སྟོན་འོང་སོ་སོ་ཞིག་ད་རེད། འདི་ཀོ་ཕི་ཞིག་འཐུང་། ཀེ་ཕི་རེད་ཀེ་ཕི། Hello, brother. Hi. कैसे हो? मस्त, आप बताओ। बस काफी टाइम के बाद आया। हाँ, बहुत टाइम बाद आया। Yes. ཡ་ཨ་ནི་དེ་ལ་ཀོ་ཕི་རེ་བཏུང་ར། ཨ་ནི་ད་རིང་ངེད་ཀྱི་འདུན་མ་བཟོ་སྐོར་དང་དེ་ལ་ཏེན་ཧོ་ར་སྐོར་འདི་བྱེད་དེ་ལ་སན་སེཊ་དོ། དེ། ཨ་ནི་དེ་བསྡད་ས་བིའུ་ཡག་པོ་རེད། ཨོ་ཁོའི་མེ་ནུ་དེ། ཀྱེ་ཀྱེ་ཏོ་སི། मेन्यू बदल गया। ང་ཚོ་ནམ་རྒྱུན་དུ་ད་གོ་པྲོ་དོ། གོ་པྲོ་གི་ད་ང་ཚོ་ཨེབ་སི་དོ། ད་གོ་པྲོ་གི་ཨེབ་སི་དོ་ཁུའིག། གོ་པྲོ་ཁུའིག་རེད། ད་འདི་ལེམ་གྱི་ར་ང་ཚོ་ཨོ་པན་བྱེད་ར་ད་གོ་པྲོ་གི་ད་ང་ཚོ་ད་འདི་དོ་ཕུ་ཊེཇ་ཚང་མ་ཀེམ་ར་ནི་ར་འདི་ན་བྱེད་བྱེད་རུམ་དེ་ད་འགྲོ་གོ་ར། དང་པོ་འདི་ན་སེབ་བྱེད། འདི་ནི་ཕར་ཕོན་ན་སེབ་བྱས་ཡོད། ད་ལྟ་འདི་DJI ལ་ག་འདུག་ག་སི་པེ་ཤལ་འདི་བྱེད་འོང་འདུག་ད། ཌའི་རེཀ་ཁོ་DJI་ཨོ་པན་བྱེད་ཡོད་རོ། འདི་དང་འདི་ཀ་ནེག་འདི་ཨེབ་སི་ཀ་ནེག་བྱེད་རོ། འདི་ན་ནི་འདི་ཀེམ་ར་ཕུ་ཊེཇ་ཚང་མ་འདི་ནི་ལི་འདུག་དོ། འདི་ནི་སེ་ལེག་བྱེད་ཌའི་རེཀ་ཁོ་ན་ཕོན་ན་སེབ་བྱས་འདུག་འོ་འདི་ཡང་ང་འོ་འདི་ཡང་ཏིས་ཡག་པོ་མཐོང་སོང་། གཞན་པ་ཡིན་མ་ང་གོ་པྲོ་ཡུས་བྱེད་འདུག་ར། འདི་ན་ག་འདུག་གོ་པྲོ་གི་ཨེབ་སི་ནང་ལོགས་ལ་དང་པོ་ཨེ་ལ། གོ་པྲོ་གི་ཕུ་ཊེཇ་ག་ཚོད་ཚུར་ཕའིལ་འདི་སེབ་བྱེད། དེ་རྗེས་ལ་ནི་ཕའིལ་འདི་ནི་ཕར་མེ་མོ་རི་གི་SD་ཀར་ནང་སེབ་བྱེད། འདི་ནི་ང་ཚོ་བི་ཌིའོ་ཨེ་ཌི་ཊིང་བྱེད་ན་ག་རེ་བྱེད་དེ་མ་ལེན་མཁན་བྱེད་ཆོག་ཨ་ནི་ད་ལྟ་ང་དེ་DJI་གི་ཡག་པོ་དེ་ཁེ་ཕན་དེ་ག་རེ་མཐོང་སོང་ར། དེ་ཁོ་རང་དེ་ཁོ་རང་སོཕ་ཝེར་དེ་ཨོན་བྱེད་རོགས། དེ་དང་མཉམ་དུ་ཀ་ནེག་བྱེད་རོགས། ཀ་ནེག་བྱེད་འོ་ད། དེ་ནས་ཕུ་ཊེཇ་ཚང་མ་མ་དེ་དེ་ག་རང་སླེབས་ཀྱི་འདུག་རོགས། ཚུར་ཚུར་རོགས། དེ་ནི་མ་མ་དེ་སེབ་ནས་ཌའི་རེཀ་ཁོ་རང་སེབ་བྱས། སེབ་བྱས་སོང་ནས་ཌའི་རེཀ་ག་པར་སླེབས་ཀྱི་འདུག་ཕོན་ནང་སེབ་བྱེད་འདུག་ཡང་དེ་ན་ཕིའུ་ཅར་ད་ལར་ནིང་བྱེད་འོ་ར་ད་ཤེས་མཁན་ཤེས་མཁན་སྦྱང་མཁན་སྦྱང་མཁན་ཞིག་ཡོད་ར། ངས་རང་ཚོ་འགྲེལ་བཤད་རྒྱག་རྒྱག་བྱེད་འོ་ར། ཀེམ་ར་གི་ག་འདྲ་འདུག་ད་ང་ད་རིང་གི་བི་ལོག་དེ་དེ་ག་རང་ཆགས་འོ་ད། ཨོ་ཁེ། ལགས་སོ། ཨོ་ཁེ་གའི་སི་དེ་ཀོ་ཕི་ལེས་རོ། བའི། ལོ་ཨ་འདྲ་རུ་ཡོད། ས་ཆ་ལོ་ཀེ་ཤན་ཁྱིམ་ཉོ་བོ་ད། ཁོ་པེན་ཊིང་ཡོད་པའི་འདུག་ཟེར་གི་འདུག་ཁོ་སེན་སར་གྱི་འདི་དང་ཀེམ་ར་དང་འདི་བཟོས་དུས་ཙམ་པ་འདི་དོ། གློག་གི་དང་ང་ཚོ་ཡོད་ཆིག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 ་འདི་ཏིག་སེན་སར་གྱི་ཁོ་ར་ཁོ་ར་འདི་ཨོ་ཊོ་མེ་ཊིག་འདི་འགྲིག་གི་འདུག་རོ། མེའོ་ཞེས་འདི་ང་ནོ་འདི། Okay. So guys, menu Sapna Bakery. So recently ད་ང་ཚོ་མ་ན་ལི་གི་སོ་ལང་ཝེ་ལི་དང་དེ་འདྲ་བན་བྲོ་དང་ང་ཚོ་ཇིམ་བྲོ་ང་ཚོ་ས་ག་རི་ནང་ཇིམ་མི་ཁོ་ཨ་ཅི་ག་རི་དུ་ཨ་ཇིམ་མི་ཐར་ད་བན་བྲོ་མཉམ་དུ་བཟོས་བས་ང་ཚོ་བི་ཌིའོ། ལགས་སོ། དེ་མ་ད་ང་འགྲོ་ཡི་རེད་ཆུ་ཚོད་5་པ་ཟིན་འདུག་ག་ཨོ་ཁེ་གའི་སི་ད་ད་ལྟ་སབ་ན་བེ་ཀ་རི་ནས་མར་འགྲོ་དུས་རོ། རི་སེན་ཊི་ལི་ག་རེ་བྱེད་དགོས་དེ་ལ། Oh my god ག་རེ་བྱེད་རེད་རི་སེན་ཊི་ལི་ད་ལྟ་འདི་ལྷ་ཁང་ཞིག་འདུག་ད་དེ་ཐེངས་མང་པོ་རྐུ་མ་ཤོར་ཟེར། ག་རེ་བྱེད་རེད་དེ་ལ། དེ་དངུལ་ཁང་དེ་བཅག་ཤེ་རོ། དེ་ནི་མ་རྐུ་མ་ཤོར་ཤེ་རྐུ་མ་འཇུ་ཐུབ་ཡོད་མ་རེད་ད། ཀུ་ལུ་ལ་དེ་འདྲ་རེད་ད་རྐུ་མ་ཡོད། དེ་ལྷ་ཁང་ཞིག་འདུག་ཌོ་ནེ་ཤན་བླུག་གི་འདུག་འདི་ན། ཁོང་ཚོ་ད་ཌོ་ནེ་ཤན་བླུག་གི་རོ། ཨ་ནི་དགོང་དག་ཆུ་ཚོད་ག་ཚོད་རྗེས་ལ་དཀྲུག་མཁན་དེ་ཡོད་ཟེར་ར་ཡིན་ནའི་ཧང་མ་ཟ་རྐུ་མ་ཤོར་ཤེ་འདི་མ་ཡོད་དངུལ་ཁང་ནི་མི་འདི་པེ་ཤ། དེ་འདྲའི་ཀེམ་ར་ཡོད་ག་རེ་འཇུ་ཐུབ་མི་འདི་འདྲ་ཡོད་ད་ད་ཧང་མ་ཟ་དེ། ཁ་སང་ར་ཉེ་ཆར་རང་རེད། དངུལ་ཁང་ནང་ནི་མི་འདི་ད་ཐེངས་མ་ག་ཚོད་ཅིག་བཅག་ཚར་ལ་ཟེར་ར་ཁོ་ཚོ་ཡོད་འདི་མ་ར་འདི་ཀོན་བོར་ཁྱི་འགྲོ་རེད་ས། ད་དེ་ལ་མེབ་ཞིག་ཅེག་ཤོག Ward number 2, Akhara Bazar. ད་དེ་ཐན་གྱི་ད་ང་ཚོ་འདི་གང་ལ་སི་ནོ་ཀར་ལ་ཟེར་རེད་མོ་འུ་ལི་རེད་ང་རྩེ་ཤིང་མེད་ད། དེ་ལ་ད་ར་ཤིང་ཉོ་ས་རུ་ཡོད། དེ་ལ་ཧ་རི་སན་གྱི་ད་ཤིང་མར་ཉོ་ས་བོད་པ་ག་ཅིག་ད་བེ་སི་ཊི་རེད་ད་ཤིང་མར་ཉོ་ས་ཡོད། ཤིང་མར་ཞིག་གི་ཆུ། भैया, डालडा का कितना रेट चला अभी पेटी का? 2240। 2240 पेटी का? हाँ, चलो। 16 पैकेट। ठीक है। ཡ་ཁོ་རང་རྙིང་པ་རེད་ནི། ཨ་དུས་དེ་མ་འགྲོ་ཡོད་ག་ལ་དེ། དེ་ཁང་པ་འདི་ག་ད་ཡོད་ཨེན་ཊིག་རེད་ད། ད་འདོད་ཤིང་ག་ཁང་པ་ཌེ་ཝེ་ལོབ་མང་པོ་ཆེ་རུ་མང་པོ་བཟོས་རུ་ཤིང་ཁང་པ་ད། ཨ་ནི་འདི་འདི་ཀིལ་དེ་འདི་ཞིག་བས། ཨོ་སི་ནོ་ཀར་ཚོ་འདི་རྒྱབ་ལོགས་གང་དེ་ལས་ཧ་རི་སན་གི་ཡོད། ང་ཚོ་མོ་དེ་ལིག་ཡོད་ང་ད་རྩེ་ཤིང་མི་དེ་ནི་དེ་རོགས་པ་འདི་ལིག་ཡོད་ཡོད་ང་ག་ཨ་འདི་ལ་དེ་འདྲ་ཁོ་རང་གི་དེ་འདྲ་ཡང་ཅ་ལག་བཙོང་ས་དེ་འདྲ་ཡོད་རེད་ལས་དེ་འདུ་ཕྱིན་འདྲ། ཨ་རོགས་པ་པུ་ཅིག་ཁོ་ངས་དེ་ད་དེ་ཡོད་རེད་ད། ཙི་ཆུ། ཨ་འདི་ང་ཚོ་ལོ་གསར་གི་དུམ་དེ་ཧང་གོ་ཡིན་ས། Oh my god ད་འདི་ད་འདི་ཌེ་ཝེ་ལོབ་ཆགས་མི་འདུག་ཡ། ད་ང་ཚོ་ཀུ་ལུ་ཀུ་འདི་གི་ཧ་གོ་ན་ཧ་གོ་ར་ད་ངས་འདི་མ་འདི་ཕ་ནི་སྟོན་ར། དེ་ལ་ང་ཚོ་སུ་ཝིཊ་ཟ་ས་ཅིག་ཡོད་ག་རེ། དེ་ལ་ ཌོ་ས་འདུག་ད་ང་ཚོ་ར་སི་མ་ལའི་ད་གྲངས་མ་འདྲ་ཡོད་ར། ད་ལྟ་བེད་ལོ་སེ་ཟེར་མི་འདུག་ད་བོད་རྙིང་པར། ལོ་གསར་ཤོ་པིང་བྱེད་ག་དེ་ལི་ཡོད་ང་ཚོ་ཕ་མ་ཡི་དེ་ཆི་ལི། ནང་དུ་ཧང་གོ་ཉོ་ས་ད་ལོ་གསར་གྱི་རྔམ་ར་ཀྱི་ལོ་གསར་ལེ་རོ་ལེ་ར་ཧུན་ཧང་གོ་ཉོ་ས་དེ་ད་ཀུ་ལུ་པུ་མང་ཆེ་དེ་བ་དེ་ག་ར་ཉོ་ཆིན་ཆོ་ཡོ། Oh my god. ཨ་ནི་འདི་ནི་མ་ཏྲ་པུ་ཟམ་པ་ཡོ། ཟམ་པ་ད་དེ་ཡོད་ས་མ་རེད། ད་ལྟ་འདི་ནི་ཕ་ནི་འགྲོ་ར་འོ་དེ་ས་ཨ་དེ་ཅི་འདི་རྙིང་པ་དེ་ཕ་གི་ཅི་དོ། འདི་ནི་ཕ་སི་འགྲོ་ར་ནི་མ་ཀུ་ལུ་མ་ཐོན་འགྲོ་ར། ཡ་མ། ཡ་ད་ང་གི་རྗེས་ལ་རོ་སི་ཁྲིན་ལེའོ་དུ་ར་ནི་ཞིག་ཝོག་ཁྲིན་ཁྲིན་འགྲོ་དུ། དེ་ཁོང་ཚོ་ཡི་RCC་དཔེ་ཡག་པོ་རྒྱག་དུ་ཁོང་ཚོ་དེ་ཡོ། དེ་དོ་མཐོང་གི་དུ་དེ་RCC་འདི་རྒྱག་ར། རྒྱག་དོ། ང་ཚོ་ཀུ་ལུའི་ལུགས་ཤིག་ཁྲིན་ཁྲིན་བྱས་དོ། མཐོང་གི་དུ་དེ་མ་ཞིག་ཛུམ་ཞིག་བཏང་ད་དེ་ངས་ཛུམ་ཅི་སི་དོ། Oh my god. དེ་མཐོང་གི་ད། ཨོ་ལན་ཆིན་RCC་ག་འདི་གེ་ད། ག་རི་ཚང་མ་འདུག་སེ་བླངས་ར། ད་ལྟ་ང་ཕ་ཆོས་ལ་འགའ་ས་ཏྲ་འདི་ས་ས་ཏྲ་རྙིང་པ། དེ་ཕོ་ལན་དེ་མ་སུ་ཡ་ཕོ་ལན་གང་ལུག་དེར་མང་ཞིག་ཡོ། ཨོ་ཁེ། ང་ཚོ་ཏྲ་པུ་ཟམ་པ་རྙིང་པ་འདི་ར། ཆུ་གི་ཁྱིར་ར། ཨ་ནི་དེ་RCC་ག་འདི་རྙིང་པ་སུ་འདུག་སེ་ལོ། Oh my god. ཨ་ནི་ཀྲོ་ལི་ཡོ་མ། དེ་ལ་གཟུགས་པོ་བཀྲུས་ཆེ། ཨ་ནི་བཟོས་ཕྱིར་རོ། ཨ་ནི། ཨོ་ཁེ། ད་ད་ལྟ་འདི་ལམ་ཁ་དེ་ཁོ་ཚོ་གིས་བཟོས་ཚར་འདུག་དེ་མོ་ཊ་འདུག་འདུག་མོ་ཊ་ལ་ན་སྦག་སྦག་འགྲོ་ཟེར་འདུག་ཅན་པོ་འདི་ཐར་ས་མི་འདུག་བཟོས་ཤིག་དེ་ལྕགས་དཀར་དོ། ཨོ་ཁེ། ཏྲ་པུ། ཡ། ད་ད་ལྟ་ཆུ་ཚོད་ག་ཚོད་འདུག་བཞི་དང་སྐར་མ་59། ད། ཡ་ཐ་སྙད་དེ་སི་ཊིག་སྣ་རིང་པོ་ཡོད་སྣ་རེད་འདུག་ར། སྣ་རེད་ར་དེ་འདུག་ཟིན་ད་དེ་ཀེམ་ར་མཐོང་གི་མང་བ་ད། So let's see. I will check. Okay. ཨོ་མཐོང་གི་འདུག་ཨ། དེ་མ་དེ་རིང་སའི་ཀལ་རའིཌ་ཅིག་འགྲོ་སོང་ཟེར་ཡང་གོམ་པ་ཟིན་འགྲོ་ཡ་འདུག་གོ་ཤི་ཟེར། ད་དེ་གོམ་པ་ཟིན་འགྲོ་ཤི་ཁྱམ་མེད་པ། ཨོ་ཁེ་ད་དེ་ང་དེ་མཐོང་གི་འདུག་ཨ། ཚོ་ཆེ་གི། ཨོ་སི་འགྲོ་དེ་རྒྱ་གར་ནས་ཐོབ་ཡོད་ལྟ་གི་འདུག་ཨོ་ཁེ། དེ་རིང་འདུག་སི། ཚོ་ཆེ་འགྲོ་དེ། དེ་མང་པོ་ཞིག་བཟོས་འདུག་ང་། ལ་ས་ད་ཀུ་ལུ་ལུ་ཡ་དེ་མ་ན་ས་གོ་བེག་ཀྲོ་སི་འགྲོ་ཞུ། ཨ་ནི། DJI གི་ནས་ད་རིང་གི་ཕར་སི་ཊི་ཝི་ལོག་རེད་ད། DJI ཕར་སི་ཊི་ཝི་ལོག་འདི་ཐེ་ཡོང་ཧ་མ་སོ་ད་ལྟ་འོ་ར་ལའི་ཊིང་ཆིག་ར། འོ་ད་ག་འདྲ་འདུག་ཀོ་ལི་ཊི་ར་རེ་གི་ར། ཨོ་ཁེ། འདི་ངས་ནི་རྟག་པ། འདི་གི་ལས་སྐོར་དང་། གོ་པྲོ་དང་མོ་བཱའིལ་ནི་ར་སམ་སུང་། སོ་ལ་ད་ད་རེས་DJI། ཨོ་ཁེ། སོ། 360དེ་བ། ཡ། ཡ་ཨ་ནི་དེ་ཀུ་ལུའི་ལུ་གུ་ད་ལྟ། གཞིས་ཆགས་དེ་གཙང་པོ་སུ་ནི་མཐོང་གི་འདུག་མ་འོངས་པ་དེ་ནི་མམ་དེ་དངོས་གནས་གསུམ་ལང་ཀ་བཟོས་ཏེ། ང་དེ་གུ་སོ། མ་འོངས་པ་དེ་ནི་མམ་དེ་ང་ཚོ་ད་ལྟ་བ་བ་ལང་ཀར་བི་ཀར་ཟེར་གྱི་ཡོད་དེ་ནི་མ་ནི་ཚུར་ཡོད་གཙང་པོ་བརྒྱུད་ནི་དུ་ཞི་ནི་ནི་བཱས་སི་ཊེན་བར་དུ་སྟོན་ཡས་ཀྱི་ལང་ཀ་ཡོད། བཟོས་ཤོག་རེད་ཤག་ད་ཁོང་ཚོ་ཡོད། འདི་སྐབས་ཡ་ད་ཀུ་ལུའི་ལུ་གུ་གཞིས་ཆགས་ཀྱི་ནང་ལ་ཏིས་ཅིག་འགྲེལ་བཤད་རྒྱག་དགོས་ར། ཏིས་ཅིག་འགྲེལ་བཤད་རྒྱག་དགོས་ར་གཞིས་ཆགས་འདི་མ་ཡ། དེ་མ་ཆ་ཤེས་ན་འདི་ཆུ་ཞིག་འདུག་ཨ། འདི་ཆུ་ད་ན་མ་ན་ལི་ཆུ་ཆུ་ཅིག་འདི་ཚང་མ་འདི་མ་རྒྱུག་དགོས། འདི་མ་རྒྱུག་དགོས་ར། འདི་ཟུར་ནས་སྦྱར་ནས། ཨ་ནི་འདི་ས་ཡ་དེ་གང་ཚ་ཆུ་ཞེ་དྲག་རྒྱུག་གི་མ་རེད། དང་པོ་རྡོ་རྗེ། འོ་འདི་བར་དུ་འདི་ང་ཚོ་འདི་མ་སྐམ་པོར། ཆུ་ཚང་མ་འདི་རྒྱབ་ལོགས་འགྲོ། ད་ཕོར་ལེན་ཚུལ་དུ་ཁོང་ཚོ་བྱེ་མ་དེ་གི་འདུག་གཡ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 ུག་འདུག་ཚུར་ཚུར་ཚུར་འདུག་སེ་སླེབས་ཀྱི་ཡོད་ད། ཨ་ནི་འདི་བར་རུ་ཆུ་ཚང་མ་ཡ་ཚུར་སླེབས་ད་རྗེས་ལ། འདི་ཚང་མ་ས་སྐམ་པོ་ཕྱིན་ཡ་མཐོ་བོ་ཕྱིན། གཞན་པ་ཆུ་ཚང་མ་ཡ་མ་འདི་མ་རྒྱུག་དགོས། ཕར་ཕྱོགས་ནས་ཡ་ཕོར་ལེན་ལམ་ཁ་མེད་དུས་ཙམ་པ། རྗེས་ལ་ཆུ་རགས་རྒྱག་ད་འོང་ཚོ་དེ་རྡོ་བརྩིགས་ཀྱི། དེ་བར་ཆུ་ཡོད་ར་ང་ཚོ་ཆུ་རྒྱས་བྱེད་ཀྱི་ཡོད། འདི་འགྲོ་རེད། ན་རི་བོ་ཆུ་སོ་དེ་འདི་ཆུང་ཆུང་རུ་ལི་ཆུ་ཆེ་རུ་ར། ཆུ་ལོག་རྒྱག་དུས་ཡང་ཆུ་ཆུང་པོ་ལི་ར། རུ་འདི་རྒྱབ་ཤིང་ཏོག་དེ་ཚོ་སྟེང་མ་རུ་ཆུ་ལོག་རྒྱག་རྒྱག་ཕྱིན་པ་ཤིང་ཏོག་ང་ཚོ་ཁྱེར་ཟེར་ར། སློབ་གྲྭ་ཁོར་ཡུག་ཨ་འདི་འདུག་ཟེར་ར། ད་གང་ཤ་དར་ལྕོག་རུ་རླུང་རྟ་བཏང་འདུག་ར། ད་དེ་འདྲ་ག་འདྲ་བཏང་ཤོག་རླུང་རྟ་བཏང་ས་མ་རག་གི་རུ་ཚང་མ་ས་ལ་འདུག་ད་ཆུ་ར་ལོ་ལ་སོ་ད། ཉི་མ་ལ་ལ་རྒྱས་འགྲོ་འདུག་ར་ངོ་ད། ཡ། ད་རེས་DJI་གི་དེ་འདྲ་Action་5 Pro་གི་དེ་འདྲ་བི་ཌི་ཡོ་ལི་ར། ནི་ཡེ་དེ། ང་ཚོ་ཨེ་མ་ཀུ་ལུ་ར་ས་ཟམ་པ་མི་འདི་འདི་ནི་མ་ཡོད་ར། འདི་ནི་མ་ཡོད་ར། དེ་ཆུ་ཁྱི་སོ། དེ་རྗེས་ལ་ཕ་ཡི་གང་སུ། ནའིཊ་བིའུ་མི་འདི་ད་རེས་གོང་ད་ནག་ཁུང་ཆེ་གི་ར་ནའིཊ་བིའུ་གང་འདི་སྟེང་དེ་ལའི་ཊིང་ཡོད་ས་ཡག་པོ་ཡོད་གི་ར་ལའི་ཊིང་མེད་ས་ནི་ཧང་མ་ས་ནའིཊ་བིའུ་ཅེག་བྱས་ཡིན་པ། ཆུ་ཚོད་ག་ཚོད་འདུག་དྲུག་པ་ཡིན་སྐར་མ་13་ཟེར་ཞིག་ར། དགོང་དག་ཅིག་ར་ནའིཊ་བིའུ་གི་ངས་དེ་ཝ་ཅིན་དེ་བཞག་ར་ཅེག་བྱེད་དགོས་ར། ག་འདྲ་བྱེད་འདུག་ཡ། ད་ད་ལྟ་ནའིཊ་མོཌ་མར་དེ་ར། ལོག་ས་འདི་རུ་བྱེད་ད། ད་ངས་ད་ལྟ་མ་དེ་གའི་འདུག་སེ་སྐོར་ར་སྐོར་ར་ལས་བཞག་སྐོར། འདི་བཞིན་ཡ། གཞན་པ་དེ་ཆང་རག་བཏུང་མཁན་དེ་མང་པོ་སླེབས་འདུག་ད་དེ་ངས་རྒྱབ་པ་གོང་མར་མཐོང་གི་ཡོད། ཁོང་ཚོ་ཡང་པ་རུ་པ་རུ་སྐོར་ར་སྐོར་ར་སླེབས་འདུག་ཡག་པོ་འདུག་འདུག་སེ་ན། གཞན་པ་དེ། དེ་ས་ཆ་ན་འདི་སུ་ཡོད་དེ། དེ། ཆང་རག་བཏུང་བཞིན་ཡོད། ཤུ་ད་ཤུ་ར་པེ་འོ་རྒྱལ་ད། ཡ། གོང་མར་ཁོ་རང་ཚོ་སྡེ་བ་སླེབས་ཏེ། དེ་ཐ་མག་ནག་པོ་བཏུང་མཁན་དེ་དེ་ཚོ་སྡེ་བ། ཅེག་བྱེད་ཀྱི་འདུག་ཡག་པོ་དཔེར་ད་ཁོང་ཚོ། སླེབས་བར་ལྟ་གོ་མ་རེད། གཞན་པ་དེ་ལ་དཔེ་ངོ་འགྲིག་གི་དེ་ཐ་མག་ནག་པོ་བཏུང་མཁན་དེ་དེ་ཚོ། ཅིག་ཆང་རག་བཏུང་མཁན་དེ་དེ། ཡ། ད་ག་ལེ་ག་ནའིཊ་མོཌ་དུ་བྱེད་ཡོ། ཨོ་ཁེ། मैं नहीं देखा। ओके। ཡ་རོ་སི། ཡ། ཅོ། ད་བེ་ཊི་རི་དེ་གི་ད་ཁོ་ནི་ལ་ཁྱིམ་དཔེ་ཡག་པོ་བཏང་གི་འདུག་རོ། འདི་ག་ལ་སེན་སར་དེ་གི་དཔེ་ཡག་པོ་འདུག་རོ། ད་དེ་བཞིན་པྲོ་གི་ཡ་རོ་སི་ཤོག་དེ་ཤོག་ཡ་ནའིཊ་བིའུ། འོ་ད་ད་ནི་གོ་མར་སླེབས་སོང་། གོ་མར་གི་ད་ངའི་ལམ་བང་དེ་འདི་དེ་ཐ་མག་ནག་པོ་འཐེན་མཁན་ད་ཅིག་ཡ་ཆང་རག་བཏུང་མཁན་ད་མང་པོ་སོ་ད་ཌྲག་སི་ལེན་མཁན་དེ་ནི་ཨ་དེ་འདུག་ལམ་པ་ཨ་ནི་ཁོ་རང་ཚོ་གི་ད་འདྲ་ཅེག་ག་རུ་ལི་ད། དཔེ་ཡག་པོ་མ་རེད། ཨ་ནི་ཁོ་ཚོ་ཡར་ཕོན་བཏང་ཤོག་ཟེར་ར། ཨ་ནི་ངེད་ཀྱི་ནམ་བར་ལེན་པ། རྗེས་ལ་ཡོང་དགོས་ན་ཕོན་བཏང་ཤོག་ཟེར་སོང་ལབ་ཟེར་ར། དེ་བཞིན་མ་བསྡད་ལ་འདུག་མ་རྙེད་ན་ཕོན་བཏང་ཤོག་ཟེར། ཡ་ལ་སོ་མ་རེད། ཁོར་ཡུག་གཙང་མ་བཞག་ཡ་ད་ང་ཚོ་གཞིས་ཆགས་ནང་བསྡད་འོ་ད་སོ་སོ་གཞིས་ཆགས་ནང་བསྡད་ཙམ་པ། འདི་སོ་སོ་ལས་འགན་ཆགས་དགོས་མ་རེད། དེ་བ་རྒྱ་གར་ཡོང་དགོས་འདི་ང་ཚོ་ཀི་ལོ་ནི་ལབ་དགོས་ར། བོད་པ་གཞིས་ཆགས་ཀི་ལོ་ནི་ཕྱིན་ལབ་དགོས་ར། རྒྱ་གར་ཁོ་རང་ཚོ་སོ་སའི་ཊི་ལོགས་ཀ་བྱེད་དེ་ང་རང་ཚོ་ཀི་ལོ་ནི་ཆགས་དགོས་ར། དེ་ཀི་ལོ་ནི་ཚོགས་པ་མ་བཟོས་ལ་ཡ་མ་རེད། ཡ་ལ་སོ་ནི་ང་ནི་འདི་ནམ་རྒྱུན་མི་ལི་དོ་ལ་ཡོད་རེད་མ་དེ་ལ་ལ་ཡོད་རོ། ད་ཁ་ཤས་དོ་མ་ལ་གཡུག་ཤོག་ལ་འདུག་ད་རྒྱ་གར་ལ་ཁ་མ་ཚད་ཆོ་མེད་རེད་ལ་འདུག་མ་ད་དེ་ལ་ཡ་གལ་ཆེན་པོ་རེད། མ་ལ་ན་མ་འོངས་པ་རྙོག་དྲ་ཆེན་པོ་ཆགས་ཀྱི་རེད་མ་རེད། གཞིས་ཆགས་ནང་ལོགས་གཞིས་ཆགས་རེད་ད་ཆུང་ཆུང་ཞིག་ཡོད་རེད་ད་གཞིས་ཆགས་ར། ཡིན་ན་དེ་སོ་སོ་བདག་པོ་རྒྱག་ད་སློབ་གྲྭ་དེ་གའི་ཚང་མ་བདག་པོ་རྒྱག་སོ་སོ་ལེན་གྱི་རེད་མ་རེད། ཡ་ལ་སོ་བོད་རྒྱལ་ལོ། ཨ་ནི་ད་རེས་ཀྱི་བརྙན་ཐུང་དེ་གར་མཚམས་བཞག་རོ།